རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་གི་དེ་སྔ་ཕན་ཆོད་ཡིན་ན་བདེ་ཐང་སྐོར་ནས་ཡིན་ན་འདྲ། ཁོར་ཡུག་སྲུང་སྐྱོབ་ཡིན་ན་འདྲ། བཟའ་ཚང་འཆམ་མཐུན་མཛད་ན། དེ་ནས་ཁྱིམ་ཚང་སློབ་གསོ་ཡིན་ན་མང་པོ་ཅིག་ཞུས་ཟིན་པ་རེད། དེ་ནས་དེ་རིང་ཟླ་བ་འདྲ་ཡིན་ན་ད་ང་ཚོ་གི་ཚན་རིག་ཁྱབ་སྤེལ་ཟླ་བ་འདྲ་རེད། ད་དེའི་ནང་ནས་ཡང་དུ་དེ་ནས་ཨེ་ཙི་སྐོར་གྱི་སྐད་ཆ་ཁ་ཤས་ཅིག་ཤོད་བསམ་སོང་། དེ་ཤོད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། མི་མང་པོ་ཅིག་གིས་ད་ལྟ་ཨེ་ཙི་ཟེར་ནས་ཨི་གསར་ཤོག་ས་མི་ར། ངི་སྐད་སར་ན་རྒྱུ་ཇེ་ཉུང་རེད་འགྲོ་ཤོག་ཟེར་ད། རེ་ཁྱི་སྐྲག་ལས་མ་སི་སི་འདྲ་ཚོ་འདི་འདྲ་དྲན་འདུག་གི་མང་པོ་ཅིག་ད། དེ་ནས་དེ་ཡིན་དུས་སྤྱིར་བཏང་ངི་སྐད་ས་ནས་རང་རང་མང་ཚོགས་ཀྱི་ས་ཆ་ཡིན་ན་རེད། ས་འོག་ལུང་ཁོག་དེ་ཚོ་ལ་སྤྱིར་བཏང་ཇེ་མང་ནས་འགྲོ་ལས་མ་གཏོགས་ཇེ་ཉུང་དྲག་པོ་མི་འགྲོ་ཤི་མི་གདའ་བསམ་སོང་འདྲ། གནས་ཚུལ་དེ་འདྲ་ཆགས་ཏེ་ད། དེ་ནས་དེ་སྐྲག་དགོས་ས་ཨ་ད་མི་གདའ། དེ་ང་ཚོ་ཚང་མ་ཧ་གོ་འདུག་རྒྱུ་དེ་རེད་ལ། འཛམ་བུ་གླིང་ནས་རུ་ཁོ་ད་ལྟ་ད་ཨེ་ཙི་དེ་ཁོ་དྲག་སྐྱེད་སྲུང་རྒྱུ་ལས་སོང་དྲག་འགྲོ་རྒྱུ་ལས་ཀྱི་གནས་ཚུལ་ད་རུང་མཐོང་ལ་ང་དེ་ཡོ་སྤྱིར་བཏང་ཉེན་ཁ་ཆེན་པོ་འདྲ་ཆགས་བསྡད་ལས། དེ་ནས་དེ་ཕྱི་རོལ་ནས་ནང་འགྲོ་ཤོག་ལ། དེ་ཡིན་གཅིག་མིན་གཉིས་ཡང་དེ་རིང་ཆོས་རྩེ་ཤོད་རྒྱུ་ཡིན་ཆི་རེད་ཟེར་ན། ད་ལྟ་ངེད་ཀྱི་ཨེ་ཙི་ལ་ཁོ་འགོས་ལམ་རྣམ་པ་གསུམ་འོ་ལེ་རེད་ལ། དེ་མ་གཏོགས་འོ་ལེ་མ། འགོས་ལམ་རྣམ་པ་གསུམ་དེ་ག་རེ་རེད། ཕོ་མོ་ལུས་འབྲེལ་གྱི་སྒོ་ནས་བཙལ། ཁྲག་གི་སྒོ་ནས་བཙལ། མ་གི་བུ་ལ་འགོས་ས་དེ་གསུམ་གྱི་བརྒྱུད་ནས་འོ་ལེ། དེ་ནས་དེ་གསུམ་ཡག་པོ་མི་ཤེས་སོང་ན་ཨེ་ཙི་དེ་སྔོན་འགོག་བའི་རྩ་མོ་ཆང་ཕ་ཨེ་ཙི་སྔོན་འགོག་བའི་རྩ་ས་དེ་གསུམ་དངོས་གནས་འོ་ལེ། ཡིན་ན་ཡང་ད་ལྟ་ངེད་ཀྱི་ཕོ་མོ་སུ་དང་སུ་ཡིན་ན་ད་ངེད་ཀྱི་ཟབ་སྦྱོང་ལ་དོ་ཟ་མི་ཡོད་དེ། དེ་གི་བརྒྱུད་ནས་དྲག་པོ་ཅིག་ནང་རེད་ད་ལ། དེ་ཡིན་དུས་ད་དེ་གསུམ་གྱི་ནང་ནས་ཕོ་མོ་ལུས་འབྲེལ་སྒོ་ནས་འགོས་ཁྱབ་དེ་ཧ་ཅང་ཆེན་པོ་ཅིག་ཆགས་འདུག་དཔེར་ན་བརྒྱ་ཆ་ལྟ་བུ་ཅིག་མཚོན་ན་བརྒྱ་ཆ་98ཕལ་ཆེར་དེ་འདྲ་ཅིག་རེད་འདུག་ལ། དེ་ནས་དེ་ཆི་ཟིག་རེད་འགྲོ་ལ། ངེད་ཀྱི་སྤྱི་ཚོགས་ནང་ད་ལྟ་རེད། ཕོ་མོ་ལུས་འབྲེལ་གྱི་གནས་ཚུལ་དེ་གུ་ཡངས་རེད་ཁ་མཛད་ན་འདྲ། དེ་ནི་ང་ཚོ་གི་མི་སེམས་ཁྲ་ཁྲ། སྤྱི་ཚོགས་ཁྲ་ཁྲ། དེ་ནི་མི་གི་རིགས་རྒྱུད་འདྲ་མི་འདྲ་མང་པོ་ཅིག་རེད་ཚར་རེད། དེ་གི་གནས་ཚུལ་མང་པོ་ཅིག་ཆགས་འགྲོ་ཤོག་ས་དེ་རེད། དེ་ནི་དེ་མ་ཚད་གི་ད་རུང་ཆི་རེད་ཟེར་དུས་ང་ཚོ་གི་ད་རང་རང་གི་བཟའ་ཚང་མིན་པ་གི་དགའ་རོགས་སྒྲིག་རྒྱུ་མཛད་ལེ་འདྲ། ད་བཟའ་བ་ལ་འཛུལ་རྒྱུ་འདྲ། གནས་ཚུལ་འདྲ་མི་འདྲ་མང་པོ་ད་ལས། དེའི་གོ་རིམ་གི་ཁྲོད་ནས་ང་ཚོ་གི་བདེ་འཇགས་ཀྱི་ལུས་འབྲེལ་མི་བཟོད་པ་དེ་གི་རྒྱུད་ནས་མང་པོ་ཅིག་ན་འགྲོ། ད་བདེ་འཇགས་ལུས་འབྲེལ་མི་བཟོད་པ་ཟེར་ཆི་འདྲ་འདྲ་ཟེར་དུས་ང་ཚོ་གི་ད་སྲུང་སྐྱོབ་བེད་སྤྱོད་གཏོང་ནས་ལུས་འབྲེལ་མི་བཟོད་ཀྱི་དེའི་གོ་རིམ་གྱི་བརྒྱུད་ནས་མང་པོ་ཅིག་ན་འགྲོ་ཤོར། དེ་གི་ང་ཚོ་གི་ནམ་རྒྱུན་ད་རང་གི་བཟའ་ཚང་མིན་པ་གི་ད་འཁྱོག་མྱོང་གི་ལུས་འབྲེལ་བཟོ་ལས་སྐབས་སུ་ལ་སྲུང་སྐྱོབ་བེད་སྤྱོད་གཏོང་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་ཡིན་ས་རེད་བསམ་བསམ་འདྲ་ཅིག་གནས་ཚུལ་ཆགས་དེ། ད་དེ་ནས་ཁྲག་གི་བརྒྱུད་ནས་ད་ལྟའང་འགོས་ཁྱབ་ཆེན་པོ་རེད་དོ་རེད། ཆི་རེད་ཟེར་ན་ད་ད་ལྟ་སྤྱི་ཚོགས་ནང་ནས་ང་ཚོ་གི་མི་ཐམས་ཅད་ལ་དཔལ་འབྱོར་ཡོད་ཁ་ཆེ། སྤྱི་ཚོགས་གོང་འཕེལ་ལ་འགྲོ་ཁ་ཆེ། དེ་ནས་ཚང་མ་གི་ང་མཛེས་ཆོས་ཀྱི་རྣམ་པ་དེ་ཧ་ཅང་གོང་འཕེལ་ལ་གཏོང་ནི་གི་དུས་ཚོད་ཅིག་རེད། དེ་ད་ལས་སྐྱེས་པ་བུད་མེད་སུ་ཡིན་ན་ད་ང་ཤ་ཞེན་ན་དགའ། སྐྱེས་ལོ་ཡག་ན་དགའ། གཟུགས་ཡག་ན་དགའ། མང་པོ་ཚང་མ་དྲན་གྱུར། ང་རང་ལ་དགའ་བའི་གི་ལས་ཀ་དེ་ལ་ང་ཚོ་སུ་གང་ཡིན་ན་འབད་བརྩོན་བྱེད་ཆོག་རེད། དེ་ཡིན་ན་ཡང་དེ་དགའ་སའི་ལམ་ཁ་དེ་ལ་འབྲས་བུ་ག་འདྲ་ཞིག་འབྱུང་ཤེས་ད་ང་ཚོ་གི་ལྟ་རྒྱུ་དེ་གཙོ་ཆེན་པོ་ཅིག་རེད། དེ་ད་དེ་ནས་མཛེས་བཟོ་བའི་ལས་གོ་རིམ་གི་ཁྲོད་ནས་ང་ཚོ་གི་ཚད་ལྡན་གྱི་སྨན་ཁང་འགྲོ་ས་རེད་ལ། དེ་ལ་ལམ་ཁ་ཡག་དེ་བདམས། སྡུག་དེ་མི་བདམས་ཀྱི་གཙོ་ཆེན་པོ་རེད། ད་དེ་ནི་ངེད་ཀའི་ས་གནས་ད་ལྟ་ངོ་སྤྲོད་ས་དེ་ཚོ་འདྲ་ཡིན་ན། དཔེར་ན་ད་ཨ་རི་ཟ་འཁོར་རེ་ཆི་གེ་མི་20ཤོར། ང་གི་སྨད་གི་ཆ་ག་ཤ་འགྲོ། ཁ་འཚོང་འགྲོ། ལན་འགྲོ་ཟེར་ནས་དེ་འདྲ་གི་ཐོ་རྒྱག་འདི་མི་མང་པོ་ད་ལ་ཁ་ལག་སྤྲོད་ས་ཡིན། དེ་ནི་དེ་དུས་ངེད་ཀའི་གི་དཔེར་ན་ད་རི་ཟ་འཁོར་ལ་མི་10མི་ཚོ་མེད་ན། མི་10མི་ཚོ་ཐོ་རྒྱག་མེད་ན་མི་20་30རོགས་ན། དེ་ནི་དེའི་ལག་ཆ་དེ་མི་རེ་རེ་གི་ལག་ཆ་མི་གཉིས་གསུམ་ལ་བེད་སྤྱོད་གཏོང་རྒྱུར་ཉེན་ཁ་ཆེན་པོ་ལས། དེ་ཞོ་ངེད་ཀྱི་ཚད་ལྡན་གྱི་སྨན་ཁང་འགྲོ་རྒྱུ་དེ་གཙོ་ཆེན་པོ་རེད། ད་དཔེར་ན་ཆ་ག་བཤའ་རྒྱུ་ཟེར། ཁ་ལས་རྒྱུ། མིག་ལས་རྒྱུ། གང་ལྟར་ན་གཤིན་རྗེ་ཆོས་རྒྱལ་གྱི་ལས་མ་ཐབས་ལས་རྫོགས་དགོས་ཤག་འདྲ། ལས་མ་ཤེས་ལས་དེ་ཚོ་ང་ཚོ་ད་ལྟ་དཔལ་འབྱོར་ནི་ཚང་མ་ལས་རྫ་བཟོ་གི་ཆོག་གི་ད་ལས། དེ་བཟོ་ཆོག་ལེ་རེད། དེ་ང་ཚོ་གི་ལམ་ཁ་ཡག་པོ་གདམ་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་རེད་དེ་བསམ་བསམ་འདྲ། དེ་ནས་གང་ལྟར་ནམ་རྒྱུན་དུ་ང་ཚོ་གི་མི་གཞན་གྱི་ཁྲག་དེ་རང་གི་ལུས་པོ་རྒྱུད་ལ་འགྲོ་མི་བཅུག་རྒྱུ་དེ་ཧ་ཅང་གཙོ་ཆེན་པོ་རེད། ད་སྤྱིར་བཏང་སྐྱེས་པ་ལྟ་བུ་བྱས་ན་ཁ་པར་ཞབས་ཕྱི་མཛད་འདྲ། སྐྲ་ཞབས་ཕྱི་དེ་ཚོ་མཉམ་སྤྱོད་མི་བྱེད་རྒྱུ་དེ་ང་ཚོ་གི་ནམ་རྒྱུན་ཡིན་གཅིག་མིན་གཉིས་དོ་སྣང་བྱེད་དགོས་ས་ད། དེ་ནས་མ་གི་བུ་ལ་ཆུ་འགོ་འགྲོ་ཤོར་ཟེར་ན། གལ་སྲིད་ཨ་མ་ཨེ་ཙི་ནད་དུག་ཅན་ཞིག་ཡིན་ན། དེ་ནས་དེ་ཨ་ཉོ་ལ་འགོས་འགྲོ་ཉེན་ཁ་ལས། དེ་གཞུང་ངེད་ཀྱི་ད་ལྟ་རྒྱལ་ཁབ་ཀྱི་ངོས་ནས་བཤད་ན་ཨེ་ཙི་གི་སྐོར་ལ་སྲིད་ཇུས་ཡག་པོ་རེད་ལ། ཨེ་ཙི་གི་ནད་པ་ལ་ལྟ་རྟོག་ཡག་པོ་རེད། དེ་གཞུང་ངེད་ཀྱི་ད་ང་ཨ་མ་ང་ནད་པ་རེད་ན། ང་ལ་ཨ་ཉོ་དང་སྔ་མེད་ན། དེ་ནི་ངེད་ཀྱི་ཁུལ་རིམ་པ་དང་ཞིང་ཆེན་རིམ་པ་དེ་ཚོ་གི་སྨན་ཁང་ནང་འགྲོ་ནས་ང་ཨ་ཉོ་རེག་དགོས་ཐབས་ཤེས་འོ་ལེ་རེད་འགྲོ་རྒྱུ་ན། ཡིན་གཅིག་མིན་གཉིས་ད་ལྟ་རྒྱལ་ཁབ་ཀྱི་རིམ་པ་མང་པོ་སྨན་དེ་ཚོ་ཟ་འདུག་རྒྱུ་ན། ཟླ་བ་ད་ལོ་ཕྱེད་ཀའི་ད་ལོ་ཕྱེད་ཀའི་གྲྭ་ཙི་ལ་སུས་ས་དེ། དེ་ནི་ཨ་ཉོ་རེག་སོང་ན་ཁོ་ཨ་ཉོ་དེ་ལ་ཨེ་ཙི་མི་འགོ་ལས་ཀྱི་གོ་སྐབས་ཡོད་རེད་ལ། ཨ་ཉོ་དེ་མ་སྐྱེས་དེ་ཡིན་གཅིག་མིན་གཉིས་ང་ཚོ་ཤ་ནི་ལེན་དགོས་རེད་མ་གཏོགས། རྒྱུན་ལྡན་ང་ཚོ་སྐྱེ་ལེན་འདྲ་རེག་སོང་ན་ཨ་ཉོ་ལ་ན་འགྲོ་ལས་ཀྱི་ཉེན་ཁ་ཆེན་པོ་དེ། དེ་ཞོ་ངེད་ཀྱི་དུས་ཚོད་ཀྱི་སྐོར་ལ་དོ་གཟབ་བྱེད་དགོས་རེད། ད་དེ་རིང་ང་གི་ཁྱེད་རྣམ་པ་ལ་འགོ་ལམ་རྣམ་པ་གསུམ་དེ་གི་སྒོ་ནས་ཁྱེད་རྣམ་པ་ལ་ཞུ་ཡོད། དེ་ཡིན་དུས་ནམ་རྒྱུན་ང་ཚོ་གི་དེ་གསུམ་ལ་དོ་སྣང་ཡག་པོ་ཅིག་བྱེད་ཐུབ་ན། ཨེ་ཙི་དེ་ཆམ་པ་ལས་ཀྱང་སྔོན་འགོག་བྱེད་རྩ་རེད་ཟེར། ང་གི་ནམ་རྒྱུན་བཤད་ཤེས་ཡོད་དེ། དངོས་གནས་དྲང་གནས་དེ་འདྲ་རེད། ད་ཆམ་པ་འདྲ་ཡིན་ན་ང་ཚོ་གི་ ཁ་འོག་གི་རྒྱུད་ནས་ན་འགྲོ་ཤོག་རེད། དེ་ནས་ཁ་ཕོར་གི་རྒྱུད་དུ་སུ་ནས་ན་འགྲོ་ཤོག་དེ་དེ་ཤོག་ཨེ་ཙི་དེ་ད་རྩ་བ་ཉིད་ནས་རེད་ཡོད་མ་རེད་ཡ། ཡིན་གཅིག་མིན་གཉིས་དེ་སྐོར་ལ་དོ་སྣང་བའི་རེ་བ་ཚོ་ཁྱེད་རྣམ་པ་ལ་ཞུ་རྒྱུ་ཡོད། ཚང་མ་བཀའ་དྲིན་ཆེ།